གསུམ། བཀྲ་ཤིས་བདེ་ལེགས། ད་རེས་རྒྱལ་ཡུམ་ཆེན་མོ་དང་བརྟན་བཞུགས་དེ་ཨ་ནི་ད་ལྟ་གཙུག་ལག་ཁང་ལ་སླེབས་ཡོད། ཨ་ཁུ་དང་ཨ་ཕ་དང་ཀོ་ཧྥི་བཏུང་བསྡད་ཤག་ཨ་ཕ་དེ་ཀོ་ཧྥི་བཟོ་ས་རེད་འདི་ལྟ་ད། ལྟ་གི་ལྟ་གི་བྱེད་གོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ཉི་མ་དེ་ད་ད་རིང་དེ་ཀི་ནོར་ལའོ་ར། ཀི་ནོར་གྱི་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་སོང་། བརྟན་བཞུགས་ལ་འགྲོ་ཡིན་ར། ད་ལྟ་བརྟན་བཞུགས་ནས་མར་སླེབས་ཚར་ཚེ་ང་དང་བུ་མོ་ང་གཉིས་འགྲོ། བརྟན་བཞུགས་ལ་འགྲོ། ཨ་ནི་བརྟན་བཞུགས་ཞུས། ད་དངོས་གནས་བྱས་ན་སྐྱེ་དམན་དང་ནམ་མཁའ་དང་ང་ཚང་མ་འགྲོ་ཡ་བྱས་པ། ཡིན་ནའི་ད་ལྟ་ནམ་མཁའ་དེ་གྲོད་ཁོག་དང་ཀོན་སི་ཊི་པེ་ཤན་གྱི་དཀའ་ངལ་དང་ཨ་ནི་ཁ་ལག་དེ་ཚོ་སྤྲད་འོ་ར། འདི་ག་རྣམ་ཤེས་དང་དེ་ཚོ་བྱས་སྦག་སྦག་ཨང་ཁྲིད་དགོས་དུས་ཨ་ནི་དཀའ་ངལ་མཐོང་སོང་ར། ཨ་ནི་ཁོ་རང་གཉིས་ལའིབ་ཞུས་ཡོད་ནང་ལ། ཨ་ནི་ང་དང་བུ་མོ་འགྲོ། བུ་མོ་སློབ་གྲྭ་ནས་རྒན་ལགས་ལ་དགོངས་པ་ཞུས་ཡིན་པ། བརྟན་བཞུགས་ལ་བྱས་ཡིན། བརྟན་བཞུགས་ཚར་བ་དང་ཨ་ནི་སློབ་གྲྭ་སྐྱེལ་ན་འགྲིག་གི་རེད་ལབ་ཡིན། རྒན་ལགས་ཀྱིས་འགྲིག་གི་རེད་ལབ་སོང་། ཨ་ནི་བུ་མོ་ང་གཉིས་འགྲོ། བརྟན་བཞུགས་ཞུས། བརྟན་བཞུགས་དཔེ་ཡག་པོ་ཞུས་ར། རྒྱལ་བ་རིན་པོ་ཆེ་ཞལ་མཇལ་དཔེ་མ་སྲིད་ཡག་པོ་རག་སོང་ར། སོ་སོའི་ངོས་ནས་སྨོན་ལམ་རྒྱག་དགོས་པ་དེ་ཚོ་རྒྱག་ཨ་ནི་བརྟན་བཞུགས་ཞུས། ཨ་ནི་བུ་མོ་སློབ་གྲྭ་ལ་མར་སྐྱེལ། ཨ་ནི་འདི་གང་ད་ལྟ་ང་ཚོ་བོད་གཞུང་བཀའ་དྲིན་ཅན་གྱི་བོད་གཞུང་གི་ཨ་ནི་འདི་ཡོད་ག་རེ། མ་དང་བྱིས་པའི་ལས་གཞི་ཞིག་ཡོད་རེད་ཡ། ཨ་ནི་མ་དང་བྱིས་པའི་གི་ལས་གཞི་དེ་ལ་ར་ཨ་ནི་འདི་ཆེ་བོ་ཟས་བཅུད་རག་གོ། རྡ་རམ་ས་ལ་འགྲོ་ཡིན་ན་ཟས་བཅུད་ད་རིང་བཀྲམ་ས། ཨ་ནི་ཟས་བཅུད་འདི་ལེན། ཨ་ནི་མར་སླེབས་ཡིན་པ། ཨ་ནི་ད་ཕ་མ་གསར་པ་དེ་འདྲ་ཡིན་པ་ཡིན་ན་གཞིས་ཆགས་ག་པར་ཡིན་ན་ཡང་མ་དང་བྱིས་པའི་ལས་གཞི་ཞིག་ཡོད་ད། འོ་འདི་ལ་ར་དཔེ་མ་སྲིད་ཡག་པོ་རུང་ནས་ཟས་བཅུད་བཀྲམ་གི་རེད། ཌ་རའི་ཧྥུ་རུཊ་ད་ཨ་མ་གྲོད་ཁོག་ནང་སྤུ་གུ་ཡོད་དུས་ཟས་བཅུད་ག་རེ་ག་རེ་དགོས་ཀྱི་ཡོད་མེད་ད། ཨ་ནི་ཡང་སྤུ་གུ་སྐྱེས་ཚར་ནས་སྤུ་གུ་ལོ་2་མ་ཆགས་བར་དུ་ཟས་བཅུད་ཀོན་ཊི་ནིའུ་མུ་མཐུད་ནས་རག་གི་འདུག་ད་ང་ཚོ་སྤུ་གུ་སྐྱེས་ཚར་ནས་ད་སྤུ་གུ་ལོ་2་མ་ཆགས་བར་དུ་ཟས་བཅུད་དེ་ཡོད་རེད་ཡ། ཨ་ནི་འདི་སྒང་ལ་སྤུ་གུ་སྐྱེས་ཚར་བའི་གཞུག་གུ་ལ་ཨ་ནི་སྤུ་གུ་བ་ཅིག་ཅ་ལག་དཔེ་མ་སྲིད་ཡག་པོ་རག་གི་འདུག་ཡ། ཅ་ལག་དེ་ཚོ་དཔེ་ཕན་ཐོགས་ཆེན་པོ་འདུག་ག་རེ་འདི་འདྲ་འདྲ་རག་གི་འདུག་ད་སྤུ་གུ་བ་ཅིག་སྲིན་མོ་ཆུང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 ་སྲིན་མོ་གཏུབ་པ་ནས་ཕྱིན་ནས་ཨ་ནི་བེ་བི་ཀེ་རི་ཡར་ཡོད་བེག་ད་ཚང་མ་རག་གི་འདུག་ཡ། ཨ་ཅོ་དང་ཞྭ་མོ་དང་ད་ཅིག་ཡོད་ཚང་མ་རག་གི་འདུག་འོ་འདི་ཡག་པོ་འདུག་དཔེ་མ་སྲིད་ཡག་པོ་འདུག་ད་ཀི་འདི་ནང་ལ་ཡང་ང་ཚོའི་ལྟད་མོ་གཟིགས་མཁན་ནང་ལ་མཁྱེན་རྟོགས་མེད་པ་དེ་འདྲ་ཡིན་ན་དེ་འདྲའི་ཐོབ་ཐང་ཡོད་རེད། ད་སྤུ་གུ་སྐྱེ་བ་དང་སོ་སོ་གཞིས་ཆགས་དང་ས་གནས་ག་པར་ཡིན་ནའི་འོ་འདི་ག་ཅིག་ས་གནས་ལས་ཁུངས་ཡོད་ར། དེ་ལ་ཐོ་རྒྱག་ཡ་ཅིག་ཡོད། འོ་འདི་འདྲ་བྱས་ན་འདིའི་ཐོབ་ཐང་ཡོད་རེད། ཨ་ནི་ད་ད་རིང་གི་བརྗོད་གཞི་གཙོ་བོ་འདི་ར་ངས་ག་རེ་ག་རེ་ལབ་བསམ་སོང་ལབ་ན་ད། ད་ཕལ་ཆེར་ང་ཚོ་མི་མང་མང་ཆེ་གིས་མཁྱེན་གྱི་མེད་ས་རེད་ཡ། འདུག་ཞེ་ཁ་ཆེ་ན་ང་ལ་ཁ་པར་དང་དེ་འདྲའི་ནང་འབྲེལ་བ་མང་པོ་བྱུང་དུས་ར་ཨ་ནི་སོ་སོའི་ནང་ལ་ད་སྤུ་གུ་ཅིག་སྨྱོ་རྫས་དང་ཆང་རག་གི་ཉེན་འགོམ་ཤོར་སྐྱོ་ཅིག་ཡོད་པ་བྱས། འདི་ལ་བཅོས་ཐབས་བྱས་ལ་ཅིག་རི་ཧེབ་ལ་བཏང་དགོས་དུས་ར། རི་ཧེབ་ལ་ད་སློབ་ཡོན་ལབ་ར་ད་ཕིས་ཅིག་སྤྲད་འོ་ར། ཕིས་དེ་ཏིས་གོང་ཆེན་པོ་འགྲོ་རེད། ད་མང་ཆེ་རུ་རི་ཧེབ། ཨ་ནི་འོ་འདི་སོང་ཙང་ཨ་ནི་འགའ་ཤས་གནས་སྟངས་སོ་སོ་ད་ཕིས་སྤྲད་ཀྱི་གནས་སྟངས་དེ་འདྲ་མེད། ཨ་ནི་ཨེ་འདྲས་བྱས་ནས་ཡང་ཨེ་འདྲས་འཐུས་ཤོར་ཤོར་མཁན་གྱི་མང་པོ་ཡོད་སར། ཨ་ནི་འོ་འདི་ཚོ་ཚང་མ་ཆེད་དུ་ར་ཨ་ནི་ད་རིང་ངའི་བརྙན་ཐུང་འདི་གུས་བཀུར་གང་མང་གནང་རོགས་གནང་། ཕར་ཚུར་བཀྲམ་ཡ་ཤེར་བྱེད་ཡ་མི་མང་ལ་གོ་རྟོགས་སྤེལ་ཡ་ཆེད་དུ་ཡིན་ར། ཨ་ནི་གལ་སྲིད་སྨྱོ་རྫས་ཉེན་འགོམ་ནང་ཚུད་སྐྱོ་ཅིག་ཡོད་པ་ཡིན་ན་ར་ཨ་ནི་སོ་སོ་འདོད་པ་ཡོད་ན་རི་ཧེབ་ལ་འགྲོ་ཡ་གི་འདོད་པ་ཡོད་པ་ཡིན་ན། ཨ་ནི་དེ་ལ་ཆ་རྐྱེན་ག་རེ་དགོས་ལབ་ན་ཁོ་རང་ལ་རང་བཙན་ལག་དེབ་ཅིག་དགོས་ར། རང་བཙན་ལག་དེབ་བྱས་ཨ་ནི་གཞིས་ཆགས་ས་གནས་ག་བ་ནས་ཡིན་པ་ཡིན་ནའི་འོ་འདི་གི་ལས་ཁུངས་ཡོད་ར། ས་གནས་ད་ས་གནས་འགོ་འཛིན་གྱི་ལས་ཁུངས་ཡོད་ར། ས་གནས་འགོ་འཛིན་ལས་ཁུངས་ནས་རྒྱབ་གཉེར་ཅིག་ཞུ་ར། རྒྱབ་གཉེར་ད་སོ་སོ་གནས་སྟངས་ག་རེ་ཡིན་ན་ཉམ་ཐག་ཡིན་ན་ཉམ་ཐག་ཁོངས་གཏོགས་ལ་ཡོད་པ་ཡིན་ན་ར་ཨ་ནི་འདི་ཚུར་འཁྱེར་ནས་འཕྲོད་བསྟེན་ལས་ཁུངས་ལ་ཕུལ་བ་ཡིན་ན་ང་རི་ཧེབ་ལ་འགྲོ་ཡ་ཡིན། ཨ་ནི་ང་ལ་དེ་འདྲ་དེ་འདྲ་ད་ཅིག་དཀའ་ངལ་ཡོད་ལབ་ན་འཕྲོད་བསྟེན་ལས་ཁུངས་ཀྱིས་ཡོད་ཉམ་ཐག་ཡིན་ན་100%་ཕིས་100%་གང་ཚ་འཕྲོད་བསྟེན་ལས་ཁུངས་ཀྱིས་རོགས་པ་བྱེད་དགོས། ཨ་ནི་ཡང་ཉམ་ཐག་མེད་པ་ཡིན་ན་ར་ཉམ་ཐག་མེད་མགྱོགས་ཅིག་ཨེ་འདྲས་དཀའ་ངལ་ཡོད་ནས་དེར་རི་ཧེབ་ལ་འགྲོ་ཡ་ཡིན་ན་དེ་ལ་བརྒྱ་ཆ་60་70་ད་དེ་འཕྲོད་བསྟེན་ལས་ཁུངས་ཀྱིས་བྱེད་དགོས། བརྒྱ་ཆ་60་70་80་བར་དུ་ད་འཕྲོད་བསྟེན་ལས་ཁུངས་ཀྱིས་བྱེད་དགོས་རེད་ཡ། ཨ་ནི་འོ་འདི་ཐེངས་མ་ག་ཚོད་ཡོད་ལབ་ན་ར་ཐེངས་མ་གསུམ་ཡོད། མི་གཅིག་ལ་ར་ཐེངས་མ་གསུམ་འཕྲོད་བསྟེན་ལས་ཁུངས་ཀྱིས་རོགས་པ་བྱེད་དགོས། ཨ་ནི་འོ་འདི་ད་མཁྱེན་རྟོགས་ཆེད་དུ་ཡིན་ར། ཨ་ནི་གལ་སྲིད་ཅིག་སྨྱོ་རྫས་ཉེན་འགོམ་དང་ཆང་རག་ཉེན་འགོམ་ནང་ལ་ཡོད་པ་བྱས་ཨ་ནི་ཡང་ སོ་སོ་སྤང་ཡག་གི་འདོད་པ་བྱེད། ཨ་ནི་ནང་གི་གནས་སྟངས་ལ་ཡང་ཅིག་དཀའ་ངལ་ཡོད་རྒྱུ་དེ་འདྲ་ཡིན་པ་ཡིན་ན། འདི་ཚོ་ཚང་མ་ལ་གོ་རྟོགས་ད་ཅིག་ཧ་གོ་ཡ་ཆེད་དུ་འདི་ལ་གལ་ཆེན་པོ་མཐོང་སོང་ར། ག་ཅི་ལབ་ན་ང་ཉི་མ་ད་འདུག་སེ་འདྲ་ངེད་ཀྱི་ཨེ་ཌིག་ད་ང་རི་ཀ་ཝ་རི་ནང་སླེབས་ད་སོ་སོ་ཡག་པོ་ཆགས་པའི་རྗེས་ལ་ངེད་ཀྱི་ཨེ་ཌིག་ད་མང་པོ་ཅིག་ང་ལ་ཨེ་འདྲས་ཕ་མ་གི་འབྲེལ་བ་བྱེད། ཕ་མ་ལ་ནི་ད་ཨིན་ཌི་བི་ཇུ་ཨལ་གི་འབྲེལ་བ་བྱེད་རེད། ཨ་ནི་ཡང་སོ་སོ་བེཆ་མེཊ་གི་འབྲེལ་བ་བྱེད་རེད། ཨེ་འདྲ་མང་པོ་འབྲེལ་བ་བྱེད་ནས་ཡོད། འདི་འདྲས་ཁོང་ཚོ་གི་གོ་རྟོགས་མི་འདུག་འོ་འདི་བྱས་ནས་ཨ་ནི་ངེད་ཀྱི་འདི་ལ་གལ་ཆེན་པོ་མཐོང་སོང་ཡ། གལ་སྲིད་ཆང་རག་དང་སྨྱོ་རྫས་ཉེས་འགོམ་ནང་ལ་ཚུད་ད་ཅིག་ད་ནང་མི་གི་བཏང་འདོད་ཡོད་པ་ཡིན་ནའི་འདྲ། ཨ་ནི་སོ་སོ་གི་འགྲོ་འདོད་ཡོད་པ་ཡིན་ནའི་འདྲ། ད་དེ་ལ་ཆ་རྐྱེན་ཚང་དགོས་ཡ་དེ་འོ་འདི་རེད་ཡ། རང་བཙན་ལབ་དུས་ཆེ་ས་གནས་འགོ་འཛིན་གྱི་ནས་རྒྱབ་གཉེར་ཅིག་ཞུ་ཡ་རེད། ཨ་ནི་རྒྱབ་གཉེར་དེའི་ནང་དོན་ད་གཙོ་བོ་དེ་སོ་སོ་ཉམ་ཐག་ཡིན་པ་ན་ཉམ་ཐག་རེད། ཁོ་རང་ཉམ་ཐག་རེད་ལབ་ནས་དེ་འདྲས་ཅིག་རྒྱབ་གཉེར་ཅིག་བྱུང་བ་ཡིན་ན་ར། ཨ་ནི་ཁོ་རང་ལ་སུ་ཅིག་ཡོད་མ་རེད། དཔལ་འབྱོར་གནས་སྟངས་དཀའ་ངལ་ཡོད་རྒྱུ་རེད་ལབ་ནས་དེ་འདྲས་ཅིག་བྱུང་བ་ཡིན་ན། འདི་འཕྲོད་བསྟེན་ལས་ཁུངས་ལ་ཕུལ་བ་ཡིན་ན་འཕྲོད་བསྟེན་ལས་ཁུངས་ཀྱི་རི་ཧེབ་ཀྱི་སློབ་ཡོན་ལབ་པ་ར་ད་ཕིས་100%གང་ཚ་རོགས་པ་བྱེད་དགོས་རེད་ཡ། འོ་འདི་གཅིག་བྱས་ར། འདི་སྒང་ལ་རི་ཧེབ་ལ་ཀོན་ཊི་ནིའུ་སོ་སོ་མུ་མཐུད་ནས་འགྲོ་དྲག་སྐྱེད་བྱུང་ར། སོ་སོ་སི་ཀིལ་སྦྱང་ང་ཡིན་ན་ད་སི་ཀིལ་ལག་ཤེས། ལག་ཤེས་ག་རེ་སྦྱང་ང་ཡིན་ནའི་འོ་འདི་འཕྲོད་བསྟེན་ལས་ཁུངས་ཀྱི་རོགས་པ་བྱེད་དགོས་རེད། ད་སོ་སོ་ཤིང་བཟོ་འགྲོ་སྦྱང་ཡིན་ན་ཤིང་བཟོ་སྦྱང་ས་ད་དུ་ཚང་མ་ཚེ་ཕིས་དུ་འདི་འདྲས་རེད་འདུག་ལབ་ན་ར། བོད་གཞུང་བཀའ་དྲིན་ཆེན་པོ་རེད། ད་དངོས་གནས་ཁོ་ར་ཐོབ་ཐང་མང་པོ་རེད་ཡ། ད་ང་ཚོ་མི་མང་ལ་གོ་རྟོགས་ཕལ་ཆེར་ཞེ་དྲག་ཞེ་དྲག་མེད་ས་རེད་ཡ། འོ་འདི་བྱས་ནས་ངས་ད་ད་རིང་བརྙན་ཐུང་བཟོ་དགོས་ཡ་དེ་གཙོ་བོ་དེ་ར་ད་མི་མང་ལ་གོ་རྟོགས་སྤེལ་ཡ་ཆེད་དུ་ཡིན་ར། ཨ་ནི་འགའ་ཤས་དངོས་གནས་ཁོ་ར་དཔེ་འོ་ད་སོ་སོ་ལག་ཤེས་ག་རེ་སྦྱང་ང་ཡིན་ནའི་ད་རི་ཀ་ཝ་རི་རྗེས་ལ་ཆགས་ནི་ར། ཨ་ནི་སོ་སོ་ལག་ཤེས་ག་རེ་སྦྱང་ང་ཡིན་ནའི་ར། ཨ་ནི་སོ་སོ་གི་འདི་བྱེད་དགོས་རེད། ག་རེ་ད་མོ་ཊ་སྦྱང་ང་འགྲོ་ཡིན་ན་ཉི་མ་ང་མོ་ཊ་སྦྱང་ཡིན། ཀུན་ཕན་ནས་མར་ཐོན་ནས་ར་འཕྲོད་བསྟེན་ལས་ཁུངས་ཀྱི་ག་རེ་མཐུན་རྐྱེན་སྦྱར་ནས་མོ་ཊ་སྦྱང་ང་གི་གོ་སྐབས་རག་མོ་ཊ་སྦྱང་ང་རག་པའི་རྗེས་ལ་ར་ད་ང་ད་ལྟ་ཆ་ལ་ང་མོ་ཊ་བཏང་ཤེས་ཀྱི་ཡོད། ཉག་མེད་བཀའ་དྲིན་ཆེན་པོ་ཡིན། ཐུགས་རྗེ་གནང་ལབ་ཡིན་ར། འདི་དང་འདི་འདྲ་བའི་ལག་ཤེས་ཡོད། ཨ་ནི་གློག་བཟོ་ཡ་རེད། ཤིང་བཟོ་རེད། ཨ་ནི་སྐྲ་གཏུབ་ཡ་རེད། བེ་ཀ་རི་རེད། ཀུག་རེད། གང་ཅིའི་ཐོག་ནས་ལག་ཤེས་ཡོད་སྦྱང་ང་ཡིན་ན་ར། འོ་འདི་གོ་སྐབས་ཡོད། བོད་གཞུང་གི་སྤྲད་སྐོར། ད་རི་ཀ་ཝ་རི་ནང་བསྡད། ཨ་ནི་སོ་སོ་རི་ཀ་ཝ་རི་ནས་ད་ཅིག་སྨྱོ་རྫས་ཉེན་འགོམ་དང་ཆང་རག་ཉེན་འགོམ་ནས་མར་ཐོན། སོ་སོ་མ་འོངས་པ་ཕིའུ་ཅར་ད་ཅིག་ལས་ཀ་ཅིག་བྱེད་དགོས་ར། དེ་ལ་ལག་ཤེས་ཅིག་མེད་པ་ཡིན་ན་ལག་ཤེས་སྦྱང་ཡག་གི་སོ་སོ་ལ་འདོད་པ་ཡོད་པ་ཡིན་ན་ཡོད། སོ་སོ་གི་ལྟ་དགོས་རེད་ད། ང་འདི་འདྲའི་ཅིག་ལ་སྦྱང་ཡ་ཡིན། ད་ནི་ཚོགས་པ་རྡ་རམ་ས་ལ་འགྲོ་ཡིན་ན་ལྷག་འགྲོ་ད་འདི་འདྲའི་མང་པོ་ཡོད། ཌ་རའི་ཝིང་འདྲ་བོ་སྦྱང་ཡ་ཡིན་ན་ཌ་རའི་ཝིང་སློབ་གྲྭ་དེ་ལ་སྦྱང་ཡ་ཡིན། འདྲས་ལ་ནི་སོ་སོ་གི་འདུ་ཚོགས་ཅིག་གི་ཆ་རྐྱེན་འདུ་ཚོགས་ཚང་མ་སོ་སོ་ལ་ཚང་ཡོད་ན་ར་འཕྲོད་བསྟེན་ལས་ཁུངས་སྤྲད་ཀྱི་ར། འཕྲོད་བསྟེན་ལས་ཁུངས་ཀྱིས་ཚང་མ་རོགས་པ་བྱེད་དགོས་རེད་ཡ། འོ་འདི་བྱས། ཨ་ནི་གཙོ་བོ་དེ་ད་རིང་འདི་ཡིན། སྨྱོ་རྫས་ཉེན་འགོམ་དང་ཆང་རག་ཉེན་འགོམ་ནང་ཚུད་བསྡད་མཁན་དེ་འདྲས་ཅིག་རི་ཧེབ་ལ་འགྲོ་ཡ་གི་འདོད་པ་ཡོད་པ་ཡིན་ན་ར། ད་ཡང་ཕིས་དང་དེ་འདྲས་ཀྱི་དཀའ་ངལ་ཡོད་རྒྱུ་དེ་འདྲས་ཡིན་པ་ཡིན་ན། འདི་ཚོ་ཚང་མ་ལ་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་ཐེངས་མ་གསུམ་གསུམ་མི་གཅིག་ལ་ཡོད་ཐེངས་མ་གསུམ་གསུམ་ཐེངས་མ་གསུམ་རོགས་པ་བྱེད་དགོས། ད་ང་གཅིག་འགྲོ་ར། ང་རི་ཧེབ་ལ་ཐེངས་མ་དང་པོ་འགྲོ་ར། དེ་རྗེས་ལ་མར་ཐོན། ང་རི་ལེབས་ཆགས་ར། ཡང་འགོ་ནས་གཅིག་འགྲོ་ར། འོ་འདི་རོགས་པ་བྱེད་དགོས། ཡང་འགོ་ནས་མར་ཐོན་རི་ལེབས་ཆགས་ར། ཡང་འགོ་ནས་འགྲོ་ར། ཐེངས་མ་གསུམ་གོ་སྐབས་ཡོད་རེད། འོ་འདི་སོང་ཙང་ཡོད། ཨ་ནི་ད་འདི་གང་མང་མང་གུས་བཀུར་གནང་རོགས་གནང་ར། སོ་སོའི་ངོས་ནས་ཆ་རྐྱེན་ཚང་དགོས་ཡ་དེ་སོ་སོ་བོད་པ་ཡིན་པ་ཅིག་དཔང་རྟགས་ཅིག་དགོས་ར། རང་བཙན་ལབ་དེ་དགོས་ར། འདི་གང་ལ་སོ་སོ་ས་གནས་ག་བ་ཡིན་ནའི་འོ་འདི་ནས་རྒྱབ་གཉེར་ཅིག་དགོས་ར། རྒྱབ་གཉེར་ས་གནས་ལས་ཁུངས་ནས་ཡོད། ཁོ་གཞིས་ཆགས་འདིའི་མི་རེད། ཁོ་གནས་སྟངས་འདི་འདྲས་རེད་ལབ་ནས་ཡོད། གནས་སྟངས་གང་ལ་རྒྱབ་གཉེར་གང་ལ་ད་ཉམ་ཐག་འགྲོ་ཅིག་ཡིན་པ་ན་ཨ་ནི་100%གང་ཚ་འཕྲོད་བསྟེན་ལས་ཁུངས་རོགས་པ་བྱེད་དགོས་རེད་ཡོད། འདི་གང་ལག་ཤེས་སྦྱང་ཡ་ད་དུ་ཚང་མ་མ་འོངས་པ་ད་སོ་སོ་རི་ཀ་ཝ་རི་རི་ཧེབ་གཅིག་ལ་འགྲོ་ཡིན་ན་རི་ཧེབ་ལ་ཀོར་སི་འདྲ་མ་འདྲ་ཡོད། འགའ་ཤས་ཟླ་བ་5་ཀོར་སི་ཡོད་རེད། ད་འགའ་ཤས་ཟླ་བ་6་ཀོར་སི་ཡོད་རེད་ཡོད། ཨ་ནི་དུ་ཚང་མ་ལ་ར་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་100%འདི་ཡོད། ད་ས་པོར་ཡོད། ད་ང་ཚོ་བོད་གཞུང་གི་ཐོག་ནས་ཡོད། འོ་འདི་སོང་ཙང་ཨ་ནི་མི་མང་མང་པོ་ཅིག་གོ་རྟོགས་མི་འདུག་ཨ་ནི་རི་ཧེབ་ལ་འགྲོ་ན་དམིགས་བསལ་དཀའ་ངལ་ད་ཡོད་དེ་འདྲས་ད་དུས་ཚོད་ད་དཀའ་ངལ་དེ་འདྲས་ཡོད་མ་རེད། ད་ནང་ལོགས་སླེབས་ཚར་ན་སོ་སོ་སློབ་སྦྱོང་སྦྱང་ང་གཅིག་པུ་སྦྱང་ང་གི་གོ་སྐབས་རྐྱང་རྐྱང་ཡོད་རེད་ཡོད། ཨ་ནི་སོ་སོ་སྨྱོ་རྫས་ཉེན་འགོམ་དེ་དང་ཆང་རག་ཉེན་འགོམ་ག་རེ་འདི་ག་རེ་ཅིག་ག་རེ་ཡིན་མིན་དེ་ཚོ་ཤེས་ཀྱི་རེད། ཀའུན་སི་ལིང་བྱེད་ཡ་ཡོད་རེད། one to one sharing བྱེད་ཡ་ཡོད་རེད། ཨ་ནི་པོ་སི་མོར་ཊམ་ལབ་ཡ་སོ་སོ་ད་རེས་ཉི་མ་ལ་ག་རེ་སེམས་པ་ནང་ལ་ག་རེ་ཅིག་འདུག་བ་ཡག་ག་རེ་བྱུང་བ་ན་ཡ་བཤད་ཡ་ཡོད་རེད། ཨ་ནི་one to one sharing ཡོད་རེད། group sharing ཡོད་རེད། ཨ་ནི་meditation ཡོད་རེད། ད་ལྟ་ཀུན་ཕན་འགྲོ་བ་ཡིན་པ་ཡིན་ན་ར། ད་ལྟ་ང་ཚོ་ནང་པའི་ལྟ་གྲུབ་སྒང་ལ་འགྲོ་གི་ཡོད་རེད། Buddhist philosophy སྒང་ལ་ར་བཅོས་ཐབས་བྱེད་ཡ་དེ་ཚོ། སྔོན་མ་ང་ཚོ་ང་རི་ཀ་བ་རི་སྒང་ལ་ནང་ཆོས་སྒེར་ལ་ཡོད་རེད། ནང་ཆོས་ཐོག་ནས་འགྲེལ་བཤད་རྒྱག་གི་རེད། ད་གང་ཅིའི་ཐོག་ནས་ར་ད་རེ་ཧེབ་ཚང་མ་ལ་ཊི་རིཊ་མེན་ཊི་བྱེད་སྟངས་ལོགས་ཀ་ལོགས་ཀ་ཡོད་ར། ད་མེན་གཙོ་བོ་དེ་ཀའུན་སི་ལིང་དེ་གལ་ཆེན་པོ་རེད་ཡ། ཀའུན་སི་ལིང་དང་ཤེ་རིང་བརྗོད་ར། སོ་སོ་གི་སེམས་ཀྱི་སྐད་ཆ་མར་སྟོན་ཡ་བརྗོད་ར། འོ་འདི་གལ་ཆེན་པོ་རེད། ཨ་ནི་སོང་ཙང་ཨ་ནི་འདི་འདྲས་ད་མ་འོངས་པ་སྨྱོ་རྫས་ངན་གོམས་དང་ཆང་རག་ངན་གོམས་ནང་ཚུད་བསྡད་མཁན་དེ་འདྲས་ཉུང་ཡོང་བའི་སྨོན་ལམ་ཡོད་ར། ཨ་ནི་འོ་འདི་ཨ་ནི་ད་རིང་འདི་གམ་བཞག་ཡིན། ད་ཡང་ཏིས་ཇ་ལ་འགྲོ་ཆགས་སོང་། འོ་འདི་སོང་ཙང་ད་ལྟ་བརྙན་ཐུང་འདི་མགྱོགས་པོ་མགྱོགས་པོ་བཟོས་ཡིན། ག་ཅི་ལབ་ན་གོ་རྟོགས་མེད་སྐྱོ་དེ་འདྲ་མང་པོ་འདུག་ང་ལ་ཁ་པར་དང་དེ་འདྲ་སླེབས་འདུག་འདི་ངས་ནས་ཡོད། ད་ངས་བཟོ་འོ་བཟོ་འོ་བསམ། ད་ད་རིང་བཟོ་ཡག་གི་གོ་སྐབས་བྱུང་སོང་ར། ཨ་ནི་འོ་འདི་སོང་ཙང་ད་རིང་བཟོས་བཞག་ཡིན་པ། ཨ་ནི་ཐུགས་རྗེ་ཆེ་ཚང་མ་ལོ། ཨ་ནི་སྐུ་གཟུགས་ཐུགས་ཅག་གནང་དགོས། བཀྲ་ཤིས་བདེ་ལེགས། ཨ་ནི་ག་བ་བསྡད་ཡིན་ན་ཡ་སེམས་པ་སྐྱིད་པོ་བསྡད། ནང་མི་མཉམ་པོ་འཆམ་པོ་བསྡད། ཨ་ནི་ག་རེ་མ་བྱས་ངེས་ན་བསམ་བློ་ཡག་པོ་བཏང་ནས་བྱེད། འོ་འདི་གལ་ཆེན་པོ་དཔེ་ལས་ཡོད། ད་ལྟ་བསམ་བློ་ཡག་པོ་མ་བཏང་ནས་མ་བྱེད་ངེས་དེ་འདྲའི་ཐུང་གུ་དོ། ཨ་ནི་འོ་འདི་སོང་ཙང་བསམ་བློ་ཡག་པོ་བཏང་ནས་ག་རེ་བྱེད་ནས་འོ་འདི་བྱེད། ངས་ཀྱི་ག་རེ་བྱེད་ཡོད་ནས་ར་བསམ་བློ་ཡག་པོ་བཏང་ནས་བྱེད་ཡོད་ར། འོ་འདི་སོང་ཙང་ཨ་ནི་ངས་ཀྱི་བྱེད་བཞག་པ་ལ་ང་འགྱོད་པ་དམིགས་བསལ་མེད། འགྱོད་པ་འོར་མེད་ཡོད། ད་སོ་སོ་གི་བྱེད་ཚར་བ་དེ་སོ་སོ་གི་བསམ་བློ་ཡག་པོ་བཏང་ནས་བྱེད་ཡོང་དུས་དེ་ལ་འགྱོད་པ་སྐྱེ་དགོས་ཡ་གི་རྒྱུ་མཚན་མཐོང་གི་མི་འདུག་ར། འོ་འདི་སོང་ཙང་ཨ་ནི་བཀྲ་ཤིས་བདེ་ལེགས་ཚང་མ། Take care, bye bye.